ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་བསྟན་འཛིན་ནོར་བཟང་ཡིན། ཉེ་ཆར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་ནས་ལོ་ངོ་100་འཁོར་བའི་དུས་ཆེན་མཛད་སྒོའི་ཐོག་ལ་ཡ་བཀའ་སློབ་བཀའ་དྲིན་སྩལ་བའི་ཁྲོད། བོད་མིའི་སྤྱི་ཚོགས་ནང་ལ་ཡ་ནད་རིགས་སྔོན་འགོག་དང་འབྲེལ་བའི་ཐོག་ལ་ཡ་འཕྲོད་བསྟེན་ལས་ཁུངས་རེད། དེ་བཞིན་གྱི་བོད་ཀྱི་སྨན་རྩིས་ཁང་གི་སྨན་སྡེ་ཚན་ནས་འཐུས་ཤོར་ཧ་ཅང་ཆེན་པོ་སོང་ཡོད་པ་བཟོ་འདུག་ཅེས་སོགས་ཀྱི་བཀའ་སློབ་བཀའ་དྲིན་སྩལ་ཡོད་པ་དགོངས་འགྲེལ། ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ་རྡ་ས་དབུས་སྣེ་ལེན་ཁང་དུ་སྤྱི་ཟླ་5་པའི་ཚེས་པ་16་ནས་18་བར་ལ་ཡ་ཉིན་གྲངས་གསུམ་རིང་འཕྲོད་བསྟེན་ཁྱབ་ཁོངས་ཀྱི་འཕྲོད་ལས་པ་130་ཆེད་བསྐོང་གནང་སྟེ་དམིགས་བསལ་ཚོགས་ཆེན་ཞིག་ཚོགས་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་16་ནས་18་བར་ལ་ཡ་ཉིན་གྲངས་གསུམ་རིང་དབུས་སྣེ་ལེན་ཁང་ལ་ཡ་འཕྲོད་བསྟེན་གྱི་དམིགས་བསལ་ཚོགས་ཆེན་ཚོགས་ཡོད་པ་དེའི་ཐོག་ནས་ཡང་ཅིག་ཐག་གཅོད་དང་། དེ་ནས་གྲོས་ཆོད་གཏན་འབེབས་ག་རེ་བྱུང་ཡོད་མེད། ཐབས་ལམ་གསར་བ་ག་རེ་གཏན་འབེབས་བྱུང་ཡོད་མེད་དང་ཐག་གཅོད་གནང་ཡོད་མེད་དེའི་ཐད་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ལ་ཡ་བཅར་འདྲི་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ལ་ཡ་ཐོག་མར་ང་ཚོ་དུས་ཚོད་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་དང་། བཀའ་འདྲི་ཞུ་ཡས་དང་ཐོག་འདི་འདྲ་ཆགས་བསྡད་ཀྱི་ཡོད། འདས་པའི་ཉིན་ཤས་ནང་ལ་ཡ་དབུས་སྣེ་ལེན་ཁང་ལ་ཉིན་གྲངས་གསུམ་རིང་ལ་ཡ་ད་འཕྲོད་བསྟེན་གྱི་དམིགས་བསལ་ཚོགས་ཆེན་དེ་སྐོང་ཚོགས་གནང་གྲུབ་པ་རེད། སྤྱི་ཡོངས་ཀྱི་ཆ་ནས་ད་དེ་ཚོགས་ཆེན་དེ་ག་འདྲ་བྱུང་ཡོད་པ་ངོས་འཛིན་གནང་གི་ཡོད་ན། ཐོག་མ་དེ་ཨ་ནི་ད་ལྟ་VOD་ནོར་ཝེ་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཚང་མ་ལ་ཡ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ད་ལན་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་གལ་ཆེན་པོ་བརྩིས་པའི་ཐོག་ནས་བཀའ་ཤག་ནས་བཀའ་འབྲེལ་རེད། ད་ག་ནང་བཞིན་གཙོ་བོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདུག་ནན་པོ་ཞིག་འདུག་ཕེབས་བསྡད་ཡོད་རེད། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་སྔོན་འགོག་སྒང་ལ་ཡ་འཐུས་ཤོར་ཆེན་པོ་ཕྱིན་འདུག་དམིགས་བསལ་གྱི་འཕྲོད་བསྟེན་ལས་ཁུངས་དང་ཨ་ནི་སྨན་རྩིས་ཁང་གཉིས་ནས་འདུག་སྔོན་འགོག་ཐོག་ལ་འཐུས་ཤོར་ཕྱིན་པའི་གཟིགས་ཚུལ་ཤུགས་ཆེན་པོ་གསུངས་པའི་ཐོག་ནས་བཀའ་སློབ་ནན་པོ་ཞིག་ཕེབས་བསྡད་ཡོད་རེད། འདི་ལ་ཡ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡ་འཕྲོད་བསྟེན་ཐོག་ལ་ཕྱག་ལས་གནང་མཁན་ཚང་མའི་གི་ང་ཚོ་སྐུ་ཚབ་ཞུས་པའི་ཐོག་ནས་ཨ་ནི་ངོས་འཛིན་ཞུས་པའི་ཐོག་ནས་ཨ་ནི་ང་ཚོ་ད་ལན་ཚོགས་འདུ་གལ་ཆེན་པོ་ཞིག་ཚོགས་གནང་བ་རེད། དམིགས་བསལ་ཚོགས་འདུ་འདིའི་འོག་ནས་གཙོ་བོ་ཉི་མ་གསུམ་དུ་ཆགས་བསྡད་ཡོད། ཉི་མ་གསུམ་དེ་ནང་ལ་ཡ་ཉི་མ་དང་པོ་ཉིན་དེ་ཚོགས་ཆེན་བྱས། ཉི་མ་གསུམ་པ་དེ་ཟབ་སྦྱོང་བྱས། སྔོན་འགོག་དང་འབྲེལ་བའི་ཟབ་སྦྱོང་གནང་ཡ་བྱས། དེ་ནས་ཉི་མ་བཞི་པ་དེ་ད་གཙོ་བོ་ང་ཚོ་ཡང་གསོ་བ་རིག་པའི་ཨེམ་ཆི་ཚོ་ལ་ཡ་ཕྱི་ལུགས་སྨན་འགྲོ་སྟངས་ཟབ་སྦྱོང་སྤྲད་ཡ་དང་། ཨ་ནི་ང་རང་ཚོ་འཕྲོད་བསྟེན་ཁྱབ་ཁོངས་ཟུར་དུ་ཡོད་པའི་གི་སྨན་ཁང་། རྒྱ་གར་ནང་བོད་ཡོད་པའི་སྨན་ཁང་གི་ཡང་ནང་ཁུལ་འཛིན་སྐྱོང་དང་རེད། ཨ་ནི་འཕྲོད་བསྟེན་གྱི་ལས་གཞི་ཁག་རྒྱུན་གནས་ཐུབ་ཡ་གི་ཆེད་དུ་ཨ་ནི་འཛིན་སྐྱོང་ཚོགས་འདུ་ཞིག་འདུག་ཚུགས་གནང་བ་དེ་ཡིན་དུས་རྩ་བའི་ཉིན་བཞི་གི་ཚོགས་འདུ་ཞིག་འདུག་ཚུགས་པ་རེད། འདིའི་སྐབས་སུ་ཨ་ནི་རྩ་བའི་གི་ཚོགས་འདུ་འདི་ཡག་པོ་ཞེ་དྲག་བྱུང་སོང་། ཚང་མས་གི་ཚོགས་བཅར་བ་ཚང་མས་གི་ཨ་ནི་དོ་སྣང་ཆེན་པོ་གནང་བྱས་དངོས་གནས་ཨ་ནི་ཅིག་གི་སོ་སོའི་ངོས་ནས་ད་དོ་བདག་སོ་སོའི་ངོས་ནས་ཨ་ནི་སྔོན་འགོག་ལས་འཆར་ཨ་ནི་རྒྱ་ཆེར་བཏང་ཡ་དང་ཡར་རྒྱས་བཏང་ཡ་ག་འདྲས་གནང་དགོས་ཡོད་མེད་ཨ་ནི་ཅིག་སོ་སོའི་གི་བསམ་ཚུལ་རེད། ཨ་ནི་བགྲོ་གླེང་ལྷུག་པོ་ཡག་པོ་ཞེ་དྲག་བྱུང་སོང་ལགས། ལགས་སེ། ད་ལྟ་སྐུ་ངོ་བཀའ་བློན་མཆོག་གོང་དུ་བཀའ་གནང་བ་རེད། ཚོགས་འདུ་ཉི་མ་གསུམ་པ་དེ་སྔོན་འགོག་རང་ཆེད་དུ་ཡ་ཟུར་བཅད་གནང་བྱས་རྣམ་པ་ཚོ་བགྲོ་གླེང་བཀའ་བསྡུར་གནང་འདུག་རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་བཀའ་སློབ་ནང་ལ་ཡ་གཙོ་བོ་གཅིག་དེ་འཐུས་ཤོར་སྐོར་ནས་ཡ་བཀའ་གནང་ཡོད་དུས་སྐབས་ལ་ཡ་ད་ལྟ་རྣམ་པ་ཚོ་ཉིན་གྲངས་གསུམ་པ་དེ་སྔོན་འགོག་སྒང་ལ་ཡ་བཀའ་གནང་དུས་འཐུས་ཤོར་འདི་ད་ཚོགས་འདུའི་ཐོག་ལ་ཡ་དགོངས་ཚུལ་ག་འདྲ་རེ་ཕེབས་ཡོད་ན། ག་ནས་སོང་ཡོད་པ་ངོས་འཛིན་གནང་གི་ཡོད་ན། ལགས། ད་རྩ་བའི་གི་ཚོགས་བཅར་བ་ཚང་མའི་ངོས་ནས་ད་ང་ཚོ་ཚོགས་བཅར་བ་སྡེ་ཚན་ཁག་དགུ་ལ་འདུག་སེ་དབྱེ་བ་ཕྱེ་བ་རེད། ཉི་མ་དང་པོ་འདི་ནང་ལ་ཡང་ཚོགས་བཅར་བ་དེ་ང་ཚོ་སྡེ་ཚན་དགུ་ལ་དབྱེ་བ་ཕྱེ་བའི་སྐབས་སུ་ཨ་ནི་སྡེ་ཚན་རེ་རེའི་ནང་ལ་ཡང་ཨ་ནི་དགོན་སྡེ་ཁག་རེད། སློབ་གྲྭ་ཁག་རེད། ཨ་ནི་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་སྨན་ཁང་རེད། སྨན་རྩིས་ཁང་ཨེམ་ཆི་རེད། ཚང་མ་སྣ་ཁ་འདྲ་མིན་སྣ་ཚོགས་ཡོད་པའི་ཐོག་ནས་ཡང་ཚོགས་ཆུང་ཅིག་ཚོགས་པའི་ཐོག་ནས་ང་ཚོ་འདུག་སེ་སྡེ་ཚན་ཁག་ལ་དབྱེ་བ་ཕྱེ་བྱས་ཡང་ཁོ་རང་ཚོའི་བསམ་ཚུལ་ཅིག་བསྡུས་པ་རེད། ཉི་མ་གཉིས་པ་དེ་ལ་ཡང་ང་ཚོ་བསམ་ཚུལ་ལེན་སྟངས་དེ་ཚོགས་ཆུང་བདམས་སྟངས་དེ་མ་འདྲ་བ་ཞིག་བདམས་བྱས། ཨ་ནི་ཕྱི་ལུགས་ཨེམ་ཆི་ཚང་མ་ཟུར་དུ་བྱས། སློབ་གྲྭ་ཁག་གི་སྨན་ཞབས་ཚོ་ཟུར་དུ་བྱས། བལ་ཡུལ་ནང་ལ་ཡོད་པའི་འཕྲོད་བསྟེན་ལས་བྱེད་ཚོ་ཟུར་དུ། ད་ནང་བཞིན་ད་ལྟ་དགོན་སྡེ་ཁག་གི་འགན་འཛིན་ཡང་ད་ལྟ་དགེ་འདུན་པ་ཡོད་པ་ཚོ་ཁོ་རང་ཚོ་ཡང་ཟུར་དུ་ཅིག་བྱས། ཨ་ནི་གསོ་བ་རིག་པའི་གི་ཨེམ་ཆི་ཚོ་ཡང་ཟུར་དུ་དབྱེ་བ་ཕྱེ་བྱས། ཨ་ནི་བསམ་ཚུལ་འདྲ་མིན་སྣ་ཚོགས་མང་པོ་ཡོང་གི་འདུག་ཡིན་ནའི་ཡོང་བའི་ནང་ནས་ཚང་མས་གི་ཅིག་མོས་མཐུན་གནང་ཡ་ཅིག་ལ་ཁ་ཐུག་ཞུས་པ་ཅིག་ཡིན་ན། ཨ་ནི་ད་ལན་འཐུས་ཤོར་བྱུང་བ་དེ་ཚང་མས་ཀྱིས་ངོས་འཛིན་གནང་བ་དེ་སྤྱི་མོས་རང་འདུག་ཡོང་གི་འདུག་ད་འཐུས་ཤོར་དེ་ད་ཚང་མའི་ངོས་ནས་ང་ཚོ་སྒང་ནས་ཕྱིན་འོག་བར་དུ་ཚང་མ་ད་འབྲེལ་བ་ཅིག་ཆགས་ཡོང་གི་འདུག་ཨ་ནི་མི་མང་ནང་ནས་ཡང་ཅིག་ང་ཚོ་འཕྲོད་བསྟེན་ལས་ཁུངས་རེད། ཨ་ནི་ཅིག་གོ་རྟོགས་སྤེལ་བའི་གི་ལས་གཞི་དེ་འདྲའི་སྐབས་སུ་ཡང་ཐུགས་སྣང་དེ་ཙམ་མེད་པའི་གི་དེ་འདྲའི་གི་དོ་བདག་སོ་སོའི་ངོས་ནས་ཨ་ནི་ཅིག་ཡང་འཐུས་ཤོར་འགྲོ་གི་ཡོད་པའི་རྣམ་པ་ཅིག་གསལ་པོ་ཅིག་ཐོན་ཡོང་གི་འདུག་ད་དོན་དག་རྡོག་རྡོག་ཞུ་བ་ཅིག་ཡིན་ན་རྩ་བའི་སྔོན་འགོག་གི་འདིའི་ཐོག་ལ་ཡང་འཐུས་ཤོར་དོ་བདག་གང་ཟག་སོ་སོ་ནས་ཅིག་འགོ་བཙུགས་བྱས་ང་ཚོ་ཅིག་སྒྲིག་འཛུགས་ངོས་ནས་ཨ་ནི་མང་ཚོགས་ནང་ལ་ཡང་ཅིག་སྔོན་འགོག་གི་བྱ་ཐབས་ག་འདྲས་བྱེད་དགོས་ཡོད་མེད་མཐུན་རྐྱེན་སྔར་ལྷག་ཅིག་བྱེད་དགོས་ཀྱི་ཡོད་པ་ཅིག་གསལ་པོ་འདུག་ཐོན་ཐུབ་འདུག་ཞུ་ཡ་ཡིན་ལགས། ལགས་སོ། ང་ཚོས་མར་ཚོགས་འདུ་ཉི་མ་གསུམ་རིང་ཡ་མར་གནས་ཚུལ་རྒྱུས་ལོན་བྱས་པ་རེད། ལྷག་པར་དུ་ད་ལྟ་གོང་ལ་ཡ་ཕྱི་ལུགས་སྨན་པ་དང་བོད་ཀྱི་གསོ་བ་རིག་པའི་ཨེམ་ཆི་གཉིས་ལ་ཡ་བཅར་འདྲི་ཞུས་པ་ཡིན། ཁོང་རྣམ་ཚོས་དགོངས་ཚུལ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། འཐུས་ཤོར་གྱི་ཆ་ནས་ད་ལྟ་རྩ་བའི་སྐུ་ངོ་བཀའ་བློན་མཆོག་གོང་དུ་བཀའ་གནང་སོང་། ཡིན་པ་ཡིན་ནའི། རྐང་ཐུག་ས་གཅིག་འདི་ད་ལྟ་སྨན་པ་མ་འདང་བའི་རྒྱུ་རྐྱེན་ལ་ཡ་གསུངས་གནང་གི་འདུག་རེད་བ། གཅིག་འདི་བྱས། གཉིས་པ་ནས་ད་ལྟ་རྩ་བའི་སྐུ་ངོ་བཀའ་བློན་གོང་དུ་གསུངས་སོང་། དབུས་དང་ས་གནས་བར་ལ་ཡ་འབྲེལ་ལམ་གྱི་ཆ་ནས་ཅིག་གསུང་གི་འདུག་གསུམ་པ་འདི་ལ་ཡ་དབུས་ས་གཉིས་བར་དབུས་ནས་ཅིག་ཐག་གཅོད་ཀྱི་རང་བཞིན་དེ་ཡང་ཏོག་ཙམ་ཕྱི་དྲགས་ཀྱི་ཡོད་པ་དེ་འདྲས་ཅིག་དགོངས་ཚུལ་དེ་འདྲས་ཡང་གསུངས་གནང་གི་འདུག་དེ་གས་དེ་ད་རང་ཉིད་རྒྱུས་ལོན་བྱས་བསྡད་པ་དེ་འདྲས་ཆགས་བསྡད་ཀྱི་ཡོད། ཡིན་པ་ཡིན་ན་ད་ད་ལྟ་བཀའ་འདྲི་ཞུ་བའི་གཙོ་བོ་དེ་ད་ད་ལྟ་སྐུ་ངོ་བཀའ་བློན་གོང་དུ་བཀའ་གནང་སོང་། ད་དཀའ་ངལ་འདི་གས་དེ་སེལ་ཡས་ཆེད་དུ་ཡང་ཅིག་འཛིན་སྐྱོང་ངོས་ནས་ད་ད་ལྟའི་རྩ་བའི་རྣམ་པ་ཚོ་གྲོས་ཆོད་བདུན་བཞག་གནང་ཡོད་རེད། གྲོས་ཆོད་གཙོ་བོར་གྱུར་པའི་གི་ད་ཐག་གཅོད་ག་འདྲ་རེད། དཀའ་ངལ་དེ་ག་འདྲ་སེལ་གནང་ཡས་ཀྱི་འཆར་གཞི་འདྲ་ལས་རིམ་ག་འདྲ་བང་སྒྲིག་གནང་གི་ཡོད་ན། ལགས། ད་རྩ་བའི་ང་ཚོ་སྨན་པ་རྩིས་གཞི་འདི་ད་ཕྱི་ལུགས་ཀྱི་སྨན་པའི་ཐོག་ལ་ང་ཚོ་དཀའ་ངལ་འདུག་འཕྲད་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེ་སྔ་ནས་འཕྲད་བཞིན་པ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ད་དཀའ་ངལ་འདུག་མུ་མཐུད་ནས་འཕྲད་བཞིན་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་བོད་ཀྱི་གསོ་བ་རིག་པའི་གི་སྨན་པའི་ཐོག་ནས་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། དེ་ཡིན་དུས་ད་ལན་ཚོགས་འདུ་འདི་ནས་གསལ་པོ་ཅིག་ག་རེ་ཆགས་སོང་ཞུས་པ་ཡིན་ན། གསོ་བ་རིག་པའི་རྩ་བའི་གི་ང་རང་ཚོ་གསོ་བ་རིག་པའི་གི་འདུག་ཐོག་ནས་ཨ་ནི་བོད་ཀྱི་སྨན་རྩིས་ཁང་ཡན་ལག་སྨན་ཁང་55ལྷག་ཙམ་ཡོད་རེད། དེའི་བརྒྱུད་བྱས་ཨ་ནི་ཅིག་བོད་མི་སྒྲིག་འཛུགས་ཀྱི་མང་ཚོགས་ཀྱི་འཕྲོད་བསྟེན་ལྟ་སྐྱོང་ཐོག་ལ་ཡ་ཨ་ནི་ཐུགས་ཕན་ཆེན་པོ་ཅིག་གསོས་ཀྱི་ཡོད་རེད། ཨ་ནི་ད་དུང་ཨ་ནི་གསོ་བ་རིག་པའི་གི་ཨེམ་ཆི་རེད། སྨན་རྩིས་ཁང་ཐོག་ནས་ཨ་ནི་སྔོན་འགོག་སྒང་ལ་ཡ་ཨ་ནི་གསོ་བ་རིག་པའི་གཞུང་ལུགས་ཐོག་ནས་ཨ་ནི་ཅིག་ཤུགས་ཆེར་གཏང་ཐུབ་པའི་གི་དེ་འདྲའི་ཅིག་ང་ཚོ་དགོངས་འཆར་ཡོང་གི་འདུག་དམིགས་བསལ་གྱི་ད་གསོ་བ་རིག་པ་དང་ཕྱི་ལུགས་གཉིས་ཟུང་འབྲེལ་ཐོག་ནས་གནང་དགོས་དེ་འདྲའི་ཅིག་གསལ་པོ་འདུག་ཆགས་ཡོང་གི་འདུག་ད་རྒྱུན་ལྡན་ད་ཨེམ་ཆི་དེ་ནས་ང་ཚོ་དཀའ་ངལ་འཕྲད་ས་འདི་ཕྱི་ལུགས་ཀྱི་སྨན་པ་ཚོ་དཀའ་ངལ་འདི་ད་དཀའ་ངལ་རྩ་བའི་ང་ཚོ་འདི་གྲོས་ཆོད་ནང་ལ་ཡང་ཟུར་དུ་བཀོད་མེད། ད་འདི་ཡང་ལས་ཁུངས་རང་གིས་གནང་ཡ་ཅིག་འདུག་ག་ནི་རྩ་བའི་ད་སྔོན་འགོག་ལབ་དུས་ག་ནི་ཨ་ནི་སྨན་པ་ཙམ་མ་ཡིན་པ་འཕྲོད་བསྟེན་གྱི་ཞབས་ཞུ་བ་ཚང་མ་ལ་འབྲེལ་བ་ཅིག་ཆགས་བསྡད་ཡོད། དཔེར་ན་སྨན་པ་ཡོད་རེད། སྨན་ཞབས་ཡོད་རེད། ཨ་ནི་ད་ནང་བཞིན་སྨན་ཁང་འགན་འཛིན་ཡོད་རེད། དེ་ཡིན་དུས་ཚང་མའི་ངོས་ནས་ཅིག་འདི་ཐོག་ལ་ཡ་འགན་ཡོད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་སྨན་པ་འདི་དམིགས་བསལ་གྱི་སྨན་བཅོས་སྒང་ཨ་ནི་སྨན་པ་འདི་མེད་ཐབས་མེད་ཐབས་ཅིག་མེད་ན་མེད་ཐབས་ཅིག་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་སྨན་པའི་གི་རྒྱུན་ལྡན་བྱས་སྐོར་རྩ་བའི་ང་ཚོ་སྒྲིག་འཛུགས་ངོས་ནས་རེད། འཛིན་སྐྱོང་ཐོག་ནས་ཨ་ནི་ཅིག་སྨན་པ་ཚོ་རྒྱུན་གནས་ཐུབ་ཡས་ལ་ཡ་མཐུན་རྐྱེན་གང་ཐུབ་ཅི་ཐུབ་ཅིག་འདུག་སྦྱར་གྱི་འདུག་སྔོན་མ་ནས་སྦྱར་གོ་ད་དུང་ཡིན་ནའི་མུ་མཐུད་ནས་འདུག་སྦྱར་གནང་གི། དཔེར་ན་ཁོ་རང་གསོལ་ཕོགས་སྤར་ཡ་རེད། ད་གསོལ་ཕོགས་འདྲ་ཆ་བཞག་པ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལས་རྦད་ཁོ་ལྡབ་ཕལ་ཆེར་གཉིས་ཆེ་བ་འདྲ་གནས་སྟངས་ཆགས་བསྡད་ཀྱི་འདུག་ད་ནང་བཞིན་སྨན་པ་ཚོ་བཞུགས་ས་བཞུགས་གནས་ཡིན་ནའི་ད་ང་ཚོ་དེ་བོད་མི་སྒྲིག་འཛུགས་ཀྱི་བཀའ་བློན་དང་དྲུང་ཆེ་གི་ལས་ཤག་ནང་བཞིན་འདུག་ང་ཚོ་མཐུན་རྐྱེན་འདུག་སྦྱར་གནང་གི་ཡོད་རེད། དེ་ཡིན་དུས་མཐུན་རྐྱེན་ཐོག་ནས་ཕལ་ཆེར་སྨན་པ་ཚོ་ལ་ཡ་འདང་ངེས་ཤིག་མི་འདུག་ཕུལ་འདུག་གོ་ད་ནང་བཞིན་སྨན་པ་ཚོ་ལ་ཡ་ཅིག་ང་ཚོ་སྨན་པ་གསར་པ་འདུག་ཕེབས་པ་དང་ཨ་ནི་ཅིག་ལེབ་ཊོབ་ཕུལ་ཡས་རེད། ཨ་ནི་ཨིན་ཊར་ནེཊ་གི་དྲ་རྒྱ་དེ་ཁོ་རིན་མེད་ཐོག་ནས་ཟླ་བ་གཅིག་ལ་ཕལ་ཆེར་སྒོར་མོ་500་700་དེ་འདྲའི་ཚད་གཞིའི་ཐོག་ནས་ཡང་སོ་སོ་སོ་སློབ་སྦྱོང་ཡར་རྒྱས་བཏང་ཡ་དེ་འདྲའི་མཐུན་རྐྱེན་འདུག་མུ་མཐུད་ནས་འདུག་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་ད་དུང་ད་སྨན་པའི་གི་དཀའ་ངལ་ཅིག་འདུག་འཕྲད་བཞིན་པ་རེད་ཤག་སྨན་པའི་གི་རྩ་བའི་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ཟུར་བཅད་ཀྱི་སྨན་པའི་གི་ཟུར་བཅད་ས་མིག་ཐོག་ལ་ཡ་སློབ་སྦྱོང་གནང་མཁན་ཚོ་མང་ཆེ་འདུག་ད་ཚུར་ཕེབས་ཡོང་གི་འདུག་ཡིན་ནའི་ད་རེ་ཟུང་རེ་ཟུང་ཚུར་མ་ཕེབས་མཁན་མང་པོ་ཡོང་གི་འདུག་འདི་གས་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ནས་མུ་མཐུད་ནས་འབྲེལ་བ་བྱས་བྱས་ཚུར་ ཡོང་ཐབས་བྱས་ལ་འབད་བརྩོན་འདུག་གནང་བསྡད་ཡོད་རེད། དེ་ཡིན་དུས་འདི་གཅིག་ཆགས་བསྡད་ཤག་ད་ནང་བཞིན་སྨན་པ་ཚོ་སྨན་པ་ཞུ་མཁན་ཚོ་ལ་ཡང་ང་ཚོ་ཟབ་སྦྱོང་ཕུལ་ཡ་དམིགས་བསལ་གྱི་ད་ཟབ་སྦྱོང་དུས་ཚོད་ཐུང་བ་དང་དུས་ཚོད་རིང་བ་ཨ་ནི་རྒྱ་གར་ཕྱི་ལོགས་ལ་ཡང་ཟབ་སྦྱོང་འདི་འདྲ་འདུག་སེ་བཏང་ཡ་ད་འདི་འདྲའི་ང་ཚོ་མཐུན་རྐྱེན་འདུག་སེ་སྦྱར་བསྡད་ཡོད། ད་ཡིན་ནའི་སྨན་པ་ཚོ་གི་ད་ནམ་རྒྱུན་དུས་རྒྱུན་དུ་ཨ་ནི་ཁོ་རང་ཚོ་གི་དགོས་མཁོ་ཅིག་གསུང་ཡ་ལ་ད་གཙོ་བོ་ཁག་གཉིས་ཆགས་འདུག་ཁག་ཅིག་གིས་འདི་འདྲ་གསུངས་འདུག་ད་སྨན་པའི་གི་ཆེད་ལས་སྨན་པའི་གི་སློབ་སྦྱོང་བྱས་ཏེ་ཚུར་ཡོང་མཁན་ཚོ་ལ་ཡ་ཆེད་ལས་སྨན་པའི་གི་སློབ་སྦྱོང་བྱས་ཏེ་གོ་སྐབས་འདུག་སེ་སྒྲིག་འཛུགས་ཐོག་ནས་ཆེད་ལས་སྨན་པའི་སློབ་སྦྱོང་བྱས་ད་ས་མིག་ཁོ་རྩ་བའི་མེད། ཆེད་ལས་སྨན་པའི་སློབ་སྦྱོང་བྱས་གོ་སྐབས་སོ་སོ་འཚོལ་ན་ལམ་ཁ་ད་ཡོད། ད་ཡིན་ནའི་ད་ཁོ་འདི་ནང་ལ་འགྲན་བསྡུར་ཤུགས་ཆེན་པོ་ཡོད་ཙང་ཚང་མ་ལ་རག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཡང་ང་ཚོ་MBBS་གི་ཨེམ་ཆི་ནང་བཞིན་དུས་འཛིན་གྲྭ་12་ཐོན་པ་ལ་སྨན་པའི་སློབ་སྦྱོང་བྱེད་དགོས་ར། དེ་ནང་བཞིན་ཟུར་བཅད་ཀྱི་ས་མིག་འདི་ཡང་ཆེད་ལས་སྨན་པའི་སློབ་སྦྱོང་བྱས་ཟུར་བཅད་ས་མིག་ཅིག་ཁོ་རང་ཚོ་དགོས་ཀྱི་འདུག་ཟེར་ད་དེ་སྔ་ནས་འདུག་ཞུས་བསྡད་ཀྱི་འདུག་དེ་སྔ་འཕྲོད་བསྟེན་ལས་ཁུངས་ཐོག་ནས་འདི་ཐོག་ལ་ཡ་དཀའ་ལས་མང་པོ་བརྒྱབ་ཤག་འདི་ད་ཡིན་ན་འདི་ཕྱོགས་གཅིག་ནས་འགྲོ་སོང་ཆེན་པོ། གཉིས་ནས་ཡང་ཅིག་རྒྱ་གར་གཞུང་དང་རྒྱ་གར་དབུས་གཞུང་དང་ཐད་ཀར་འབྲེལ་བ་ཆགས་བྱས་དེ་འདྲའི་ཐོག་ནས་དཀའ་ངལ་གང་ལ་གང་འཚམ་ཅིག་ཡོང་གི་འདུག་ཡིན་ནའི་ད་ལྟ་འདི་ཐོག་ལ་མུ་མཐུད་ནས་ཏན་ཏན་ང་ཚོས་འབད་བརྩོན་བྱས་ཏན་ཏན་ཡོད་ཀྱི་རེད་འདུག་དྲན་བསྡད་ཀྱི་ཡོད། གཉིས་པ་འདི་ད་ལྟ་སྨན་པ་ཚོ་ཕྱག་ལས་གནང་ག་ཡོང་མཁན་ཚོ་ལ་ཡང་ད་ཅིག་ང་ཚོ་ལོ་ལྟར་རེ་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་རེད། ད་ནང་བཞིན་ཨ་རི་ཡོད་པའི་གི་བོད་ཀྱི་ཐེབས་རྩ་བརྒྱུད་བྱས་ཨ་ནི་ཅིག་ལོ་གཉིས་རིང་ག་ཨ་ནི་གཙུག་ལག་རབ་འབྱམས་སློབ་སྦྱོང་བྱེད་ག་འདུག་མཐུན་རྐྱེན་སྦྱར་གནང་གི་ཡོད་རེད། དེ་སྔ་ཡིན་ན་ཕལ་ཆེར་ད་ལོ་15་སྔོན་ལ་ཡིན་ན་ཨ་ནི་ས་གནས་ཁག་ལ་ཕྱག་ལས་གནང་མཁན་ཨེམ་ཆི་ཚོ་ལ་ཨ་ནི་ཅིག་ན་སྤྱི་ཚོགས་འཕྲོད་བསྟེན་གི་སྒང་ལ་ཡ་གཙུག་ལག་རབ་འབྱམས་སློབ་སྦྱོང་བྱེད་ཡ་གི་དེ་འདྲའི་ས་མིག་ཟུར་དུ་ཨེམ་ཆི་རེ་རེ་ཟུར་བཅད་འདུག་གནང་ཤག་དེ་ཡང་པ་ད་བ་ཅིག་དེ་མེད་པ་ཆགས་བྱས་དེ་འདྲའི་དཀའ་ངལ་ཞིག་འདུག་འཕྲད་འདུག་ད་ཡང་དེ་འདྲའི་མཐུན་རྐྱེན་སྦྱར་བ་ཅིག་ན་ཡང་ཨེམ་ཆི་ཚུར་ཡོང་ཐབས་ལ་ཕལ་ཆེར་ཏན་ཏན་ཐུགས་གསོས་མི་འགྲོ། རྣམ་པ་ཚོ་དེའི་ཐད་ལ་དགོངས་བཞེས་གནང་འཆར་ཡོད་ན། དེའི་ཐོག་ལ་ཡང་ད་ང་ཚོ་རྩ་བའི་མ་ནས་ད་ང་ཚོ་སྨན་པ་ནང་ནས་ད་ཤུགས་ཆེ་དེ་གསུང་མཁན་དེ་ད་ཆེད་ལས་སྨན་པའི་གི་ས་མིག་དེ་དགོས་ཀྱི་འདུག་དེ་གང་རེད་ཤག་ད་ཡིན་ན་ཁག་ཅིག་ཡང་ཅིག་ད་ལྟ་དེ་ཨ་རི་ལ་ཡ་ཨ་ནི་གཙུག་ལག་སྤྱི་ཚོགས་ཀྱི་འཕྲོད་བསྟེན་སྒང་ལ་ཡ་གཙུག་ལག་རབ་འབྱམས་སློབ་སྦྱོང་བྱེད་ཀྱི་གོ་སྐབས་གནང་རོགས་གནང་ཟེར་ནས་ད་ཡང་ཁག་ཅིག་སྤྱི་ཚོགས་འཕྲོད་བསྟེན་སྒང་ལ་དོ་སྣང་ཡོད་མཁན་ཚོ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ག་འདི་ཏན་ཏན་ད་ལན་ང་ཚོ་ཚོགས་ཆེན་འདིའི་བར་ནས་དགོངས་འཆར་མང་པོ་ཅིག་ཕེབས་ཡོད་རེད། ད་ནང་བཞིན་དུས་རྒྱུན་དུ་ཨ་ནི་ཨེམ་ཆི་ཚོ་གིས་ཨ་ནི་ཅིག་དེ་ད་ཁོ་རང་ཚོ་དགོས་འདུན་བཏོན་བསྡད་ཀྱི་ཡོད་དུས་ག་ཏན་ཏན་ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ནས་ཏན་ཏན་དེ་ཐོག་ལ་ཡ་ཐབས་ཤེས་འབད་བརྩོན་གནང་ཡ་ཡོད་རེད་ཟེར་ཞུ་ཡ་ཡིན་ནོ། ད་ལྟ་ངས་བཀའ་འདྲི་ཞུ་ཡ་རྗེས་མ་དེ་ཆགས་སྡོད་ཀྱི་ཡོད། རྩ་བའི་ཚོགས་ཆེན་འདིའི་ཐོག་ནས་རྣམ་པ་ཚོས་གྲོས་ཆོད་གལ་ཆེ་ཤོས་དང་ཤོས་དེ་ལ་ཡ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ནང་ལོགས་ལ་ཡ་སྔོན་འགོག་དང་འབྲེལ་བའི་གི་ཐད་ནས་གྲོས་ཆོད་དང་པོའི་ནང་ལོགས་ལ་ཡ་དོན་ཚན་དགུ་ཅན་ཞིག་བཞག་བསྡད་ཤག་གལ་སྲིད་ངས་འདི་བཀའ་འདྲི་ཞུས་པ་ཡིན་ན། སྔོན་འགོག་གི་ཆ་ནས་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ད་ལས་འཆར་དང་མ་བཟུང་ནས་དང་ཤོས་དེ་ག་རེ་གནང་གི་ཡིན་པ་འདི་བཀའ་འདྲི་ཞུས་པ་ཡིན་ན་ནས་ཅིག་ད་རྩ་བའི་ད་ལས་འཆར་མང་ཆེ་རུ་ཞིག་དངོས་གནས་གལ་ཆེན་པོ་ཆགས་བསྡད་ཤག་ཡིན་ནའི་ད་ལས་འཆར་དང་ཤོས་གསུངས་པ་ཞིག་ཡིན་ན་དང་ཤོས་དེ་ད་གོ་རྟོགས་ཁྱབ་བསྒྲགས་སྤེལ་དེ་རེད་ཤག་གོ་རྟོགས་ཁྱབ་བསྒྲགས་སྤེལ་དང་ཨ་ནི་གོ་རྟོགས་ཁྱབ་བསྒྲགས་སྤེལ་མཁན་གྱི་ལས་བྱེད་ཚོར་ཟབ་སྦྱོང་སྤྲད་དེ། དེ་ཡིན་དུས་ང་ཚོ་ཨིན་ཇི་སྐད་ནང་ཞུ་བ་ཡིན་ན་Social and Behavior Change Communication་ཟེར་བ་རེད། དེ་ཡིན་དུས་སྤྱི་ཚོགས་དང་ཨ་ནི་མིའི་གི་ཁ་ལོ་གོམས་གཤིས་དང་སྤྱོད་པ། ད་འཕྲོད་བསྟེན་དང་ལྡན་པ་མ་ཡིན་པའི་གི་སྤྱོད་པ་འདི་འགྱུར་བ་བཏང་ཡས་ཀྱི་ད་བརྒྱུད་ལམ་འདྲ་ཅིག་དེ་འདི་གི་ད་འདི་ཁོ་རང་ཡང་ཁོ་སློབ་ཚན་ཁོ་སྡེ་ཚན་ཁག་ཁག་ཅིག་ཆགས་བསྡད་ཡོད་རེད། དེ་སྔ་ཡིན་ན་ང་ཚོ་ད་གོ་རྟོགས་སྤེལ་ཡིག་ཆ་བཀྲམ་ཨ་ནི་འདུག་གནང་དགོས། ད་ད་ལན་འདི་ང་ཚོ་གོ་རྟོགས་ཁྱབ་བསྒྲགས་སྤེལ་ཡས་འདི་མ་འདྲ་ཡས་ཤིག་གནང་ཡས་འདི་ཏན་ཏན་ཆགས་བསྡད་ཤག་རྩ་བའི་ང་ཚོ་USAID་གི་ད་ལྟ་འཆར་གཞི་ཆེན་པོ་ཞིག་དེའི་འོག་ནས་ལོ་བཞི་དང་ཕྱེད་ཀ་གི་འཆར་གཞི་དེའི་འོག་ནས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་གལ་འགངས་ཆེ་ཆ་ཚང་ཅིག་ད་ལྟ་ཉམས་ཞིབ་བསྐྱར་ཞིབ་ཞིབ་འཇུག་ཞིག་འགྲོ་བསྡད་ཀྱི་ཡོད། དེའི་འོག་ནས་ཁོ་རང་ཚོས་ཀྱི་འདི་གསུངས་འདུག་ཨ་ནི་འཕྲོད་བསྟེན་ལས་ཁུངས་ཐོག་ནས་ཨ་ནི་མང་ཚོགས་ཀྱི་འཕྲོད་བསྟེན་གོ་རྟོགས་སྤེལ་བའི་སྐབས་སུ་མང་ཚོགས་ལ་ཡ་ཨ་ནི་ཅིག་གཏམ་བཤད་རེད། ཨ་ནི་ཡིག་ཆ་བཀྲམ་ཙམ་མ་ཡིན་པ་ཨ་ནི་མི་མང་མི་རེ་རེ་མི་རེ་ངོ་རེ་ཐུག་བྱས་ཨ་ནི་ཨིན་ཇི་སྐད་ནང་ཞུ་Interpersonal Communication་ཟེར་བ་འདིའི་འོག་ནས་ཨ་ནི་ཅིག་མང་ཚོགས་ཀྱི་ནང་ལ་ད་འཕྲོད་བསྟེན་གྱི་གོམས་གཤིས་འཕྲོད་བསྟེན་དང་ལྡན་པ་མ་ཡིན་པའི་གོམས་གཤིས་རིགས་ཡོད་པ་ཡིན་ན་ཨ་ནི་འདི་གས་ འགྱུར་བ་བཏང་ཐུབ་ཡ་ཅིག་ཡིན་དུས་ག་ནས་ཕལ་ཆེར་ད་འཕྲོད་བསྟེན་ལས་ཁུངས་ཐོག་ནས་ལས་འཆར་ད་ལྟའི་དེ་ང་ཚོ་ཚོགས་ཆེན་འདིའི་རྗེས་ནས་ད་ལས་འཆར་དང་པོ་སྤེལ་ཡ་དེ་ཕལ་ཆེར་ཏན་ཏན་འདི་ཆགས་བསྡད་འདུག་དེ་ཡིན་དུས་ག་ནས་ད་ཟབ་སྦྱོང་མང་པོ་ཞིག་སྤྲད་དགོས་ཆགས་ས་དང་པོ་ངེས་ལ། དེ་ཡིན་དུས་ཟབ་སྦྱོང་ཟེར་དུས་ག་ནས་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཁག་གི་སྨན་པ་ཨེམ་ཆི་རེད། ད་ག་ནང་བཞིན་སྨན་ཞབས་པ་རེད། ད་ག་ནང་བཞིན་སློབ་གྲྭ་ཁག་གི་སྨན་ཞབས་པ་རེད། ད་ག་ནང་བཞིན་དགོན་སྡེ་ཁག་གི་ཨེམ་ཆི་དང་སྨན་ཞབས་པ་རེད། དེ་ཡིན་དུས་ག་འཕྲོད་བསྟེན་སྒང་ལ་ཕྱག་ལས་གནང་མཁན་ད་སྡེ་ཚན་ཁག་མང་པོ་ཡོད། དེ་གི་ཚང་མས་ཀྱི་ལས་བྱེད་ཚོ་ལ་ཨ་ནི་འཕྲོད་བསྟེན་གོ་རྟོགས་ཁྱབ་གདལ་སྤེལ། ད་ལྟ་འདི་ད་ལྟ་མིའི་གི་སྤྱི་ཚོགས་དང་མིའི་གི་སྤྱོད་པ་འགྱུར་བ་གཏོང་ཡ་གི་བརྒྱུད་ལམ་འདིའི་འོག་ནས་ཨ་ནི་ཟབ་སྦྱོང་མང་པོ་ཞིག་སྤེལ་བའི་ཐོག་ནས་ཨ་ནི་ཚང་མ་ལ་ཡ་ཨ་ནི་འདི་སྐོར་ད་མུ་མཐུད་ནས་གནང་ཐུབ་པ་ཞིག་ཡིན་ན་ཏན་ཏན་ཨ་ནི་རིམ་པས་སྔོན་འགོག་གི་ཨ་ནི་སྔོན་འགོག་འདིའི་ལས་གཞི་འདི་ཤུགས་ཆེན་པོ་སྤེལ་བའི་ཐོག་ནས་ཏན་ཏན་མི་མང་ནང་ལ་ཡ་སྔོན་འགོག་བྱེད་ཡ་གི་གོམས་གཤིས་འདི་ཆེ་རུ་ཕྱིན་པའི་ཐོག་ནས་ཨ་ནི་ཏན་ཏན་འདི་གི་གྲུབ་འབྲས་ཏན་ཏན་ཐོན་གྱི་རེད་དྲན་གྱི་འདུག་ལགས། ལགས་ལགས་སེ། སྐུ་ངོ་བཀའ་བློན་མཆོག་ལ་ངས་བཀའ་འདྲི་ཞུ་བའི་དྲི་བ་མཐའ་མ་དེ་ལ་ཡ། རྩ་བའི་ད་ལྟ་གོང་དུ་བཀའ་ལན་གནང་གྲུབ་སོང་། ཡིན་པ་ཡིན་ནའི་དེའི་ནང་ལོགས་ནས་སྐུ་ངོ་བཀའ་བློན་མཆོག་གིས་ད་ལྟ་ངས་སྔོན་འགོག་སྐོར་ལ་ཡ་དྲི་བ་ཞུས་དུས། འཐུས་ཤོར་སོང་ཡས་ཀྱི་སོང་སྟངས་དེ་མང་ཚོགས་ནས་བྱས་ད་ཆ་ཚང་ལོགས་ལ་ཡ་སོང་འདུག་གསུངས་ཡོད་དུས། མང་ཚོགས་ནང་ལོགས་ལ་ཡ་ད་ལྟ་ཚོགས་ཆེན་འདིའི་ཐོག་ནས་ཡང་ཁོ་ཚོ་རེ་ཟུང་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། མང་ཚོགས་ནས་འཐུས་ཤོར་ཡོད་པ་གང་ཞིག་ལ་ཡང་། ས་གནས་བདེ་དོན་རེད། ས་གནས་གཞིས་འགོ་རེད། བརྒྱ་དཔོན་བཅུ་དཔོན་རེད། ཆེ་ས་ནས་ད་ལྟ་དབུས་ནས་མར་འབྲེལ་ལམ་དེའི་ཐོག་ནས་ཡང་ཅིག་བར་ཐག་རིང་པོ་རུ་ཅིག་ཚོར་གྱི་འདུག་དེ་འདྲའི་གསུང་མཁན་ཅིག་དང་། དབུས་ནས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཐག་གཅོད་ཀྱི་རང་བཞིན་དེ་ཡང་ཅིག་ཞུ་དགོས་ཀྱི་འདུག་དེ་འདྲའི་གསུང་མཁན་འདུག་ལགས། དེའི་ཐད་ལ་ཡང་ཅིག་རྣམ་པ་ཚོས་དམིགས་བསལ་དགོངས་བཞེས་གནང་ཡོད་ན། ལགས། ད་རིང་ང་ཚོ་གཙོ་བོ་ད་ནི་ཚོགས་ཆེན་འདིའི་འོག་ནས་གྲོས་ཆོད་གཙོ་བོ་ད་དྲུག་ཆགས་བསྡད་ཡོད་རེད། དྲུག་ནང་ད་དྲུག་པ་འདི་ད་ཟབ་སྦྱོང་རང་ད་གཙོ་བོ་གྲོས་ཆོད་ལྔ། དེ་ཡིན་དུས་ག་ནས་ད་ལྟ་ཁྱེད་རང་གསུངས་པ་འདི་ད་ལྟ་གྲོས་ཆོད་བཞི་པའི་འོག་ནས། གྲོས་ཆོད་བཞི་པའི་འོག་ནས་ཨ་ནི་ང་ཚོ་སྔོན་འགོག་དེ་ཚགས་ཚུད་བཏང་ཡ་དང་ཡར་བཏང་ཡ་འདི་ཕྱོགས་གཅིག་ནས་ཨ་ནི་ས་གནས་ཀྱི་སྨན་ཁང་ཁག་དང་ས་གནས་འགོ་འཛིན་དང་ཨ་ནི་དབུས་ཀྱི་ལས་ཁུངས་ད་འཕྲོད་བསྟེན་ལས་ཁུངས་དང་རེད། ཨ་ནི་ད་ནང་བཞིན་ཡང་སྨན་རྩིས་ཁང་ཡིན་ནའི་སྨན་རྩིས་ཁང་དབུས་ཀྱི་ལས་ཁུངས་དང་མ་གི་ཨ་ནི་ཁྱབ་ཁོངས་ཡན་ལག་སྨན་ཁང་ཁག་རེད། ད་ནང་བཞིན་ཡང་སློབ་གྲྭ་ཁག་ཡིན་ནའི་རེད། སློབ་གྲྭ་ཁག་གི་ད་འཛིན་སྐྱོང་གནང་མཁན་ཁག་ཁ་ཤས་ཅིག་ཡོད་རེད། དེ་གས་ཀྱི་ད་འཛིན་སྐྱོང་དབུས་ཀྱི་འཛིན་སྐྱོང་གནང་མཁན་རེད། ད་ནང་བཞིན་ཡང་སློབ་གྲྭ་ས་གནས་རེད། ད་ནང་བཞིན་ཡང་ཅིག་དགོན་སྡེ་ཁག་ཡིན་ནའི་རེད། དགོན་སྡེ་ཁག་དབུས་འཛིན་སྐྱོང་གནང་མཁན་དང་ཡང་མ་གི་དགོན་སྡེ་ཁག་སྨན་ཁང་སོ་སོ་ཡིན་དུས་ག་ནི་ད་སྡེ་ཚན་སོ་སོའི་ནང་ལ་ཡ་དབུས་དང་ས་གནས་བར་ལ་ཡ་ཅིག་ཏན་ཏན་དཀའ་ངལ་ཡོད་པ་གསལ་པོ་རེད་ཤག་དེ་ཡིན་དུས་འདིའི་ཐོག་ལ་ཏན་ཏན་ང་ཚོ་ད་ཡར་རྒྱས་གཏོང་ཡ་གི་ཏན་ཏན་འབད་བརྩོན་ཞུ་ཡ་གི་འདུག་ཆགས་བསྡད་ཡོད། ང་ཚོ་གྲོས་ཆོད་ནང་ལ་དེའི་ཐོག་ལ་ཡ་ཡར་རྒྱས་གཏོང་ཡ་གནས་ཚུལ་གལ་ཆེན་པོ་ཅིག་བརྩིས་བསྡད་ཡོད། ད་ནང་བཞིན་ཡང་ད་ཅི་ངས་གོང་དུ་ཞུས་ནང་བཞིན་འཕྲོད་བསྟེན་སྒང་ཕྱག་ལས་གནང་མཁན་མང་པོ་ཆགས་བསྡད་ཡོད། ད་སྡེ་ཚན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་ལྟ་སྐྱོང་ད་གཙོ་བོ་ལྟ་སྐྱོང་གནང་མཁན་ཨ་མ་འདྲ་བོ་ད་འཕྲོད་བསྟེན་ལས་ཁུངས་ཆགས་བསྡད་ཡོད། ད་འདི་ནས་བདེ་ལེགས་སྨན་ཁང་། བོད་ཀྱི་སྨན་རྩིས་ཁང་། ད་ཡང་སློབ་གྲྭ་ཁག་ཡིན་ན་སློབ་གྲྭ་ཁག་སྒྲིག་འཛུགས་སོ་སོ་ཡང་ལྟ་མཁན་ཁག་ཁག་བྱས། དགོན་སྡེ་ཁག་ཡིན་ན་དགོན་སྡེ་ཁག་སོ་སོ། ད་ནང་བཞིན་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཡིན་དུས་ཀ་ནི་ང་ཚོ་ད་ལྟ་ཨིན་ཇི་སྐད་ནང་ཞུ་ parallel healthcare system མང་པོ་ཞིག་དེ་གའི་ཚང་མ་integrated ང་ཚོ་མཉམ་དུ་ཅིག་འགྲོ་ཐུབ་ཡ་དང་། མཉམ་དུ་འགྲོ་བྱས། འཆར་གཞི་མཉམ་དུ་སྒྲིག་བྱས། ལས་ཀ་བྱས་ཁག་ཏུ་ཏན་ཏན་འདི་སྒང་ལ་ང་ཚོ་གྲོས་ཆོད་ཁག་ཅིག་ཕབ་ཡོད་ལགས། དེའི་ཐོག་ནས་ཏན་ཏན་ཡང་འདི་གའི་ཐད་ལ་ཏན་ཏན་ཡར་རྒྱས་བཏང་ཡ་མང་པོ་འདུག་ད་ལྟ་ས་གནས་འགོ་འཛིན་དེ་དཔེ་གལ་ཆེན་པོ་ཆགས་ཤག་ད་རིང་ཞུ་ཡ་བྱས་ཤག་ད་སྒྲིག་འཛུགས་ཁག་ལ་འདུག་ས་གནས་ཁག་ད་སློབ་གྲྭ་ཁག་ཡིན་ན་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཡིན་ན་རེད། ད་བོད་མིའི་སྒྲིག་འཛུགས་དབུས་ནས་ད་ལས་ཁུངས་ཁག་ག་འདྲས་ཅིག་གི་མར་བཀོད་རྒྱ་བཏང་ནས་རེད། ད་ས་གནས་ས་ཐོག་ལ་འབྲེལ་བ་བྱེད་ས་ད་གཙོ་བོ་ད་མ་གིའི་ཕྱག་ལས་གནང་མཁན་ས་གནས་འགོ་འཛིན་ཆགས་བསྡད་ཡོད། ད་ནང་བཞིན་ཡང་ཅིག་དབུལ་ཕོངས་ཉམ་ཐག་སྐྱབས་མེད་མགོན་མེད་དེ་འདྲས་ལ་ཡང་ཅིག་སྨན་བཅོས་ཀྱི་མཐུན་རྐྱེན་མ་རག་པ་དང་ལྟ་རྟོག་མ་རག་དེ་འདྲ་ལྷག་བསྡད་ཀྱི་ཡོད་ན། ད་མ་གིའི་དཀའ་ངལ་གཙོ་བོ་དང་པོ་ཐུག་ས། ད་དཀའ་ངལ་དེ་སེལ་ཡ་གི་ད་ first contact འདྲ་བོ་དེ་ས་གནས་འགོ་འཛིན་བརྒྱུད་བྱས། དེ་ཡིན་དུས་འདིའི་ཐོག་ནས་ཏན་ཏན་ང་ཚོ་འཛིན་སྐྱོང་དང་ས་གནས་འགོ་འཛིན་བར་ལ་ཡ་ཨ་ནི་ཅིག་འཕྲོད་བསྟེན་སྔོན་འགོག་ལས་གཞི་རེད། ད་ནང་བཞིན་ཉམ་ཐག་སྐྱབས་མེད་མགོན་མེད་ཚོ་ལ་ཡ་ཨ་ནི་སྨན་བཅོས་ཀྱི་མཐུན་རྐྱེན་མ་ཆད་པ་རག་ཐུབ་ཡ་ཏན་ཏན་ང་ཚོ་གྲོས་ཆོད་དེའི་འོག་ནས་ཏན་ཏན་ཡར་རྒྱས་བཏང་ཡ་ཏན་ཏན་མང་པོ་འདུག་ལགས། ལགས་ལགས་སེ། སྐུ་ངོ་བཀའ་བློན་མཆོག་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ཐུགས་རྗེ་གནང་།